རང་ཡུལ་དང་ཁ་བྲལ། རྒྱུས་མངའ་མེད་པའི་གྲོང་ཁྱེར་ཅིག་ནང་ལ་ཡ་འགྲོ་ཡག་གི་གདམ་ག་བྱས་པ་རེད། གཡས་གཡོན་ཚང་མ་ངོ་མ་ཤེས་པའི་རྣམ་འགྱུར་རེད། འཚོ་བ་སྐྱེལ་དགོས་དུས་དཀའ་ལས་ལས་ཟེར་བ་རེད། གུས་གུས་ཞུམ་ཞུམ་ནས་མང་པོ་བྱེད་དགོས་ཀྱི་རེད། ཡིན་ནའི་སེམས་ནང་ལ་སྐྱོ་པོ་རེད་མ་བསམ་ཞིག་མིའི་ལུང་པར་ལས་བྱེད་དགོས་འདུག་གོ། དང་པ་དེ་ང་རང་ཚོས་བྱས་ཙང་། ད་པུས་མོ་བཙུགས་དགོས་ལས་མ་བྱུང་ནས་ཕྱིན་ཚར་བ་བྱེད་རྒྱུ་རེད། ལམ་འདི་སྒང་ལ་རྒྱབ་སྐྱོར་བྱེད་མཁན་ཐུག་མདོག་ཁ་པོ་རེད། རྐང་པ་འཐེན་མཁན་ལས་ཐོན་གྱི་རེད། ཡིན་ནའི་རྐང་པ་འཐེན་མཁན་དེ་ཚོ་སྣང་བ་བཏང་མ་རེད། གང་ཡིན་ཟེར་ན་ཐ་བག་གཅིག་ནང་ལ་ཡ་ཁ་ལག་ཟ་བ་མེད་པ་མ་རེད། གལ་སྲིད་རྗེས་ལ་ཞོགས་པ་དེ་མཐུག་པོ་ཆགས་བྱས་ཕྱིར་ཐུག་སོང་ན། རྒྱབ་སྐྱོར་བྱེད་མཁན་ཁོང་ཚོ་མ་བརྗེད་པ་བྱེད་དགོས་རེད། འདི་གལ་ཆེན་པོ་རེད། ཤུགས་རྒྱོབ།